སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དེ་རིང་སྔོན་རྩིས་ཀྱི་གཏམ་བཤད་དང་འབྲེལ་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལ་དོགས་འདྲི་དང་། ད་དེ་འབྲེལ་གྱི་སོ་སོའི་བསམ་འཆར་ཁ་ཤས་ཤིག་ཕུལ་ཡ་ཡོད། ཨ་ནི་དང་པོ་དེ། སྔོན་རྩིས་གཏམ་བཤད་ཤོག་གྲངས་གཉིས་པ་གི་ནང་ལོགས་ལ། ད་རེས་ཀྱི་སྔོན་རྩིས་འདི་བཀའ་ཤག་སྐབས་16པའི་སྔོན་རྩིས་གཏམ་བཤད་མཐའ་མ་ཡིན་པ་དང་། སྔོན་རྩིས་འདི་སྲིད་སྤྱིའི་འོས་བསྡུ་ཆེན་མོའི་སྔོན་འགྲོ་དང་དངོས་གཞི་སྤྱི་ལ་འཁེལ་ཡོད་པས། ཐོག་མའི་འཆར་གཞི་གཏམ་བཤད་བསྡུས་ཙམ་འབྲི་འཆར་ཡིན་ན་ཡང་། ད་གང་ལྟར་ད་རེས་ཨ་ནི་སྲིད་སྐྱོང་གིས་ད་འོས་བསྡུ་གྲུབ་འབྲས་གསལ་བསྒྲགས་བྱས་ཚར་བའི་གཞུག་ལ་ཨ་ནི་ག་རེ་ཟེར་དགོས་རེད་གོ། ད་བསྡུས་ཙམ་བཤད་ཀྱི་ཡིན། དེ་གསལ་བསྒྲགས་གཏན་འཁེལ་མེད་པ་ཡིན་ན་ཨ་ནི་བསྡུས་བསྡུས་བྱེད་ཡག་གི་འཆར་གཞི་དེ་འདྲ་ཡོད་གསུངས་ཤག། བསྡུས་བསྡུས་བྱེད་ཡག་གི་འཆར་གཞི་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྔོན་འགྲོ་གི་འོས་བསྡུ་སླེབས་ལ་ཉེ་བའི་ཁ་ཐུག་དེ་ཚོ་ལ་ཨ་ནི་སྲིད་སྐྱོང་མཆོག་ཨ་ནི་ག་ས་ག་ལ་གཞུང་འབྲེལ་གྱི་ཨ་ནི་ག་རེ་ཟེར་དགོས་རེད་གོ། ད་ཤོ་ཤོ་གནང་ཡག་ཙམ་དུ་མ་ཟད་པ་གི་ཨ་ནི་འོས་བསྡུ་གི་ལ་ཤུགས་རྐྱེན་ཐེབས་ངེས་ཅན་གྱི་ཨ་ནི་མང་ཚོགས་ནང་ལོགས་ལ་གཏམ་བཤད་སྤེལ་ཡག་དང་། དེ་ག་ནང་བཞིན་གྱི་ཨ་ནི་ལྷོ་ཕྱོགས་ལ་ཨ་ནི་གཞིས་ཁང་གི་ས་ཆ་བགོ་འགྲེམས་བྱེད་ཡག་དེ་ཚོ་ཚ་ཚ་འུར་འུར་གནང་ཡག་དང་། དེ་ག་ནང་བཞིན་གྱི་ལྡི་ལི་དོན་ཁང་གི་ས་ཆ་དེ་ཚོ་འགྲིག་ནས་ཞེ་པོ་འགའ་སྐྱོ་ཅན་རེད་ད་ཡོད་ཟེར་ཡག་གི་ཨ་ནི་འོས་བསྡུ་སླེབས་ལ་ཉེ་བའི་སྐབས་སུ་དེ་འདྲའི་གི་འོས་བསྡུ་ལ་ཨ་ནི་ཤུགས་རྐྱེན་ཐེབས་ཡག་གི་ཨ་ནི་ཕྱག་ལས་དེ་འདྲ་དཔེ་མང་པོ་གནང་སོང་། དེ་ཚོ་ག་རེ་བྱས་ནས་གནང་ཡོད་ན་ཟེར། དྲི་བ་དང་པོ་དེ་དེ་ཡིན། དེ་ནས་གཉིས་པ་དེ། ཤོག་གྲངས་ལྔ་པ་གི་མཐའ་མ་ནང་ལ། ད་ལོའི་ཨ་རིའི་སྔོན་རྩིས་ཀྱི་གཏོང་ལེན་ཁྲིམས་ཡིག་འདིའི་ཆེད་དུ་བོད་མིའི་སྒྲིག་འཛུགས་འདི་བཞིན་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱི་ཚིག་བརྗོད་གསར་འཇོག་གནང་ཡོད་ཟེར་ཏེ། ད་དེ་ང་རང་ཚོ་ཨ་ནི་ཧ་ལས་པ་གི་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་རེད་བསམ་ཡག་གི་དེ་འདྲ་གི་ཚོར་བ་ཆེན་པོ་ཅིག་ཡོད། དེ་ཡོད་པ་ནང་བཞིན་ང་རང་ཚོ་གི་ཡང་བོད་མིའི་སྒྲིག་འཛུགས་ཟེར་དེ་ཡ་དེ་བཙན་བྱོལ་བོད་གཞུང་ཟེར་དེ་ལ་ཚུར་བསྒྱུར་དགོས་ཡ་དེ་དཔེ་མི་སྲིད་པ་གི་གནད་འགག་ཆེན་པོ་རེད། དེ་འདྲ་གི་ཆགས་ཀྱི་ཡོད་དམ་མེད། ང་འདྲ་ཅིག་ཆ་བཞག་ན་ཨ་རི་གི་ཌོ་ལར་ས་ཡ་ཁ་ཤས་ཀྱི་རག་པ་ལས་ཀྱང་ཨ་རི་གཞུང་གིས་བོད་མིའི་སྒྲིག་འཛུགས་དེ་བཙན་བྱོལ་བོད་གཞུང་ལ་ངོས་འཛིན་གནང་གི་ཡོད་ཟེར་ཡ་དེ། ཨ་ནི་ང་རང་ཚོ་ལ་ཁེ་བཟང་ཆེ་བ་དང་ལོ་རྒྱུས་ཀྱི་ཐོག་ནས་དོན་སྙིང་ལྡན་པ་ཅིག་རེད་བསམ་ཡག་གི་དེ་འདྲ་གི་ཚོར་བ་ཆེན་པོ་སླེབས་སོང་། ཨ་ནི་དེ་འདྲ་བྱས་ཏེ་ང་ཚོ་གི་བཙན་བྱོལ་བོད་གཞུང་དེ་ཨ་ནི་མིང་དོན་མཚུངས་པ་ཅིག་ཚུར་ཡིག་ཐོག་རང་ལ་བོད་མིའི་སྒྲིག་འཛུགས་སུ་བྲིས་མ་དགོས་པའི་ཐོག་ནས་ཨ་ནི་བཙན་བྱོལ་བོད་གཞུང་ཟེར་ཡ་དེ་དེ་འདྲ་གི་བྲི་ཡག་གི་འཆར་གཞི་ཡོད་དམ་མེད། གལ་སྲིད་དེ་མ་བྱས་པ་ཡིན་ན་ཨ་མི་རི་ཀ་གིས་དངུལ་དེ་བཙན་བྱོལ་བོད་གཞུང་ལ་སྤྲད་ཀྱི་ཡོད་རེད་མ་གཏོགས་བོད་མིའི་སྒྲིག་འཛུགས་ལ་སྤྲད་ཀྱི་མེད་པ་དེ་གསལ་པོ་རེད། ཨ་རི་གི་རོགས་དངུལ་ལ་བརྟན་པོ་མེད་པ་ཅིག་སྔོན་རྩིས་ཀྱི་གསུང་བཤད་ནང་ནས་ཡང་གསལ་བསྡད་ཀྱི་འདུག་ལ། ང་རང་གིས་ཡང་ཚོར་བསྡད་ཀྱི་ཡོད། ད་རུང་ང་ཚོས་ཨུ་ཚུགས་རྒྱག་ནས་བོད་མིའི་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་ཟེར་བེད་སྤྱོད་བཏང་བསྡད་ཡོད་ན་མ་འོངས་པ་ལ་ཨ་རི་གི་རོགས་དངུལ་དེ་གནང་གི་རེད་དམ་གནང་གི་མ་རེད། ཨ་རི་གི་རོགས་དངུལ་དེ་བཙན་བྱོལ་བོད་གཞུང་ལ་སྤྲད་ཀྱི་ཡོད་ཟེར་ད་རེས་ཚིག་ཐག་བཅད་ནས་ཚིག་གི་བདག་པོ་ཚིགས་སུ་བཅད་ནས་ང་ཚོ་འཛམ་བུ་གླིང་ལ་གསལ་བསྒྲགས་གནམ་བསྒྲགས་བྱས་ཡོད་རེད་བ། དེ་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཅིག་ཚོར་གྱི་ཡོད་རེད། ཨ་ནི་ང་རང་ཚོའི་ངོས་ནས་ད་ཧ་གོ་མ་བྱུང་མདོག་མདོག་བྱས་ནས་བསྡད་ཡ་རེད་པས། ཨ་ནི་ག་འདྲ་བྱེད་ཡག་ཆགས་ཀྱི་ཡོད། འོ་ཞུ་ཡ་གཅིག་དེ་ཆགས་བསྡད་ཀྱི་འདུག། དེ་ནས་ད་ནམ་རྒྱུན་ཞུ་བསྡད་ཡ་གཅིག་རེད། ང་ཚོ་སྤྱི་ཡོངས་ཀྱི་སྔོན་རྩིས་ཀྱི་ད་2026 27གྱི་སྔོན་རྩིས་ཀྱི་སྤྱི་ཡོངས་ཀྱི་སྔོན་རྩིས་ཀྱི་དངུལ་གྱི་གཏོང་ཕྱོགས་དེ་གཅིག་བཤད་ཡོང་དུས་བརྒྱ་ཆ་66དེ་སྤྱི་ཚོགས་ཀྱི་ནང་ལོགས་ལ་སྤྱི་ཚོགས་ཟེར་དེ་ནང་བཏང་ཡོད་རེད། ད་དེ་རྒན་གསོ་ཁང་སྨན་ཁང་གཞིས་ཆགས་ཁག་ད་དེ་འདྲ་གི་སྐྱོབ་གསོ་ཉམ་ཐག་ཟེར་ཡོད་རེད་བ། བོད་གཞུང་གི་པེ་ཤག་བརྒྱ་ཆ་66དེ་དེ་སྒང་བཏང་ཡོད་རེད། ཆབ་སྲིད་ཀྱི་ཐོག་ལ་བརྒྱ་ཆ་23མ་གཏོགས་བཏང་ཐུབ་ཀྱི་ཡོད་མ་རེད། ངས་གྲོས་ཚོགས་རིམ་པ་མང་པོ་ནང་ལ་བསམ་འཆར་དེ་ཕུལ་ཡོད། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་བོད་གཞུང་གི་འདི་རང་ལ་ཨ་ནི་བཙན་བྱོལ་གཞུང་བཙུགས་དགོས་ཡག་གི་དམིགས་ཡུལ་དེ། ཨ་ལས་དང་པོ་རྒྱ་གར་ལ་སྐྱབས་བཅོལ་ཡོང་དགོས་ཡག་དེ་ཆབ་སྲིད་ཀྱི་སྐྱབས་བཅོལ་རེད་མ་གཏོགས་ང་ཚོའི་ལུང་པ་ལ་ཟ་རྒྱུ་འཐུང་རྒྱུ་མ་རག་མུ་གེ་ནང་ནས་ང་ཚོ་སྐྱབས་བཅོལ་སླེབས་མེད་པ། ང་ཚོའི་ལུང་པ་དེ་རྒྱ་ནག་དམར་པོའི་གཞུང་གིས་བཙན་འཕྲོག་བྱས་ནས་ང་ཚོ་དེ་ཆབ་སྲིད་ཀྱི་སྐྱབས་བཅོལ་སླེབས་ཡོད་རེད། དེ་བྱས་ཏེ་ང་ཚོའི་གི་དམིགས་ཡུལ་དང་པོ་དེ་འཐབ་རྩོད་བྱེད་ཡ་དང་པོ་དེ་ཆབ་སྲིད་ཀྱི་ཐོག་ལ་ལས་ཀ་བྱེད་དགོས་རེད། དེ་བྱས་ཏེ་ཆབ་སྲིད་ཀྱི་ཐོག་ལ་འགྲོ་སོང་བརྒྱ་ཆ་60བཏང་མ་ཐུབ་པ་ཅིག་ཨ་ནི་ད་གཞིས་ཆགས་ཁག་གི་ཉམ་ཐག་ནད་པ། ཨ་ནི་ཟ་ཡ་འཐུང་ཡ་ད་ས་ཆ་ཞིང་ཁ་ལས་སྦྱོར་དེ་གི་ཐོག་ལ་བརྒྱ་ཆ་60ལྷག་ཅིག་ད་ལྟ་བར་དུ་བཏང་བསྡད་ཡ་དེ། ཨ་ནི་འདི་ལ་འགྱུར་བ་བཏང་ཡག་འཆར་གཞི་ཡོད་རེད་དང་ཡོད་མ་རེད། འགྱུར་བ་བཏང་ཐུབ་ཀྱི་ཡོད་རེད་དང་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་དམིགས་ཡུལ་དང་མཐུན་པ་བྱུང་ཡོད་རེད་དང་བྱུང་ཡོད་མ་རེད། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་ཡིན་པ་ཅིག་ལ་ཆབ་སྲིད་ཀྱི་ཐོག་ལ་འགྲོ་སོང་བརྒྱ་ཆ་23མ་གཏོགས་བཏང་མ་ཐུབ་ཡ་ད་ཧ་ལས་པ་གི་བློ་ཕམ་བྱེད་དགོས་ཡ་ཅིག་དང་འཛམ་བུ་གླིང་གི་སྡིངས་ཆ་གི་ཐོག་ལ་བསམ་བློ་བཏང་བ་ཡིན་ན་ང་ཚོ་ངོ་ཚ་དགོས་ཡ་ཅིག་དང་ བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་ཚོ་གི་བལྟས་བསྡད་པ་ཡིན་ན་ཡང་དངོས་གནས་ང་ཚོ་ག་རེ་ཟེར་དགོས་རེད་གོ། ངོ་ཚ་དགོས་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད་བསམ་གྱི་འདུག་དེ་བྱས་ནས་མ་འོངས་པ་ལ་ཆབ་སྲིད་ཀྱི་ཐོག་ལ་ང་ཚོ་འགྲོ་སོང་བཏང་། ཆབ་སྲིད་ཀྱི་ཐོག་ལ་ལས་འགུལ་སྤེལ། འདི་འདྲ་བྱས་པ་ནི་འཛམ་བུ་གླིང་འདི་དེ་རིང་ཁ་སང་ཉི་མ་རེ་རེ་ལ་ཆུ་ཚོད་སྐར་མ་གི་འགྱུར་བ་འགྲོ་གི་ཡོད་རེད། ང་ཚོ་གི་ལ་ཏན་ཏན་གི་སྐྱིད་པའི་ཉི་མ་ཅིག་ཤར་ཡ་ཡོད་རེད་བསམ་གྱི་འདུག་དེ་འདྲ་བྱས་ཏེ་ང་ཚོ་གི་འགྲོ་སོང་བཏང་ས་དེ་ཡང་བཏང་སྟངས་དེ་ཡང་ཏོག་ཙམ་འགྲིག་མི་འདུག་བསམ་བསམ་དེ་འདྲ་གི་ཚོར་བ་ཅིག་སླེབས་ཀྱི་འདུག་དེ་ནས་ད་ལྟ་ང་ཚོ་ད་སྔོན་རྩིས་ཀྱི་ནང་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་གསུངས་ཡོད་རེད། ང་ཚོ་འདི་ནས་མར་གྲངས་ཀ་བགྲངས་ཡོང་དུས་ཚང་མ་ས་ཡ་སྒང་ལ་བགྲང་གི་ཡིན་ཟེར་གྱི། ཤོག་གྲངས་འདི་དེ་ནང་ལ་འདུག་བ། གསུམ་པ་ནང་དང་ལ། རྩིས་གཞི་དེ་ཧིན་སྒོར་ས་ཡ་ཟེར། ས་ཡ་ནས་ས་ཡ་100 200 300 400 500 ཟེར་གྱི། ད་དེ་ང་རང་གི་བསམ་འཆར་ཡིན་རེད་བ། སྤྱིར་བཏང་ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པ་གི་གྲངས་ཀ་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཐམས་ཅད་མདོ་རྒྱུད་ད་དེ་འདྲ་གི་གཞུང་ལུགས་ཀྱི་ནང་ལོགས་ནང་གསལ་དུ་ཡོད་རེད། ཡིན་ན་ཡང་བོད་ནང་ནས་ཟེར་དགོས་རེད། ད་ང་རང་ཚོ་དངོས་གནས་གཞུང་ལུགས་ཀྱི་ནང་ལོགས་ལ་དཔེ་ཆ་ནང་ལ་ཡོད་དེ་ཡག་ཅིག་ད་བྱེ་བ་ས་ཡ་ཟེར་ནས་ཡར་བརྩི་གི་རེད། གཅིག་གཅིག་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་ཟེར་གྱི་ཡོད་རེད། ད་བཙན་བྱོལ་ནང་ནས་ག་རེ་བྱེད་ཀྱི་འདུག་ཟེར་ན་འབུམ་ནས་ས་ཡ་ལ་འགྲོ་གི་འདུག་སྟེ། ད་དེ་ག་འདྲ་ཆགས་དགོས་ན་ར་འགྲོ་སྟངས་དེ་འདྲ་བྱས་ནས་གང་ལྟར་ས་ཡ་དང་བྱེ་བ་གཉིས་དེ་ལ། རྩོད་གཞི་ཟེར་ན་མི་འདུག་ལམ་ལུགས་ཟེར་ན་མི་འདུག་ད་དེ་གཉིས་ལ་འཁྲུལ་གཞི་ཅིག་ཡོད་རེད། ད་རྒྱ་ནག་གཞུང་གིས་བོད་ནང་ལ་ག་རེ་བྱས་ཟེར་ན་རྩིས་གཞི་དེ་ཁྲི་རྐྱང་རྐྱང་བྱས་ཡོད་རེད། ཁྲི་1200 ཁྲི་200 ཁྲི་300 ཁྲི་500 ཟེར་ནས་ཁྲི་རང་ནས་བརྩི་གི་ཡོད་རེད། ད་ང་ཚོ་གི་གྲངས་ཀ་ཅིག་བྱས་པ་ཡིན་ན་འབུམ་ནས་བརྩིས་ན་ཡག་པོ་འདུག་བསམ་འདུག་འབུམ་1200 འབུམ་500 འབུམ་600 ཟེར་ནས་འབུམ་ནས་བརྩིས་པ་ཡིན་ན་འཁྲུལ་གཞི་ཁྱོན་ནས་ཡོད་མ་རེད། ཁྲི་10 ལ་འབུམ་1 ཟེར་དེ་ལ་རྩོད་གཞི་ཁྱོན་ནས་ཡོད་མ་རེད། ད་འབུམ་10 ལ་ས་ཡ་1 རེད། བྱེ་བ་1 རེད། དེ་ལ་རྩོད་གཞི་ལབ་ན་མི་འདུག་སྤྱི་ཚོགས་ནང་ལ་གང་ལྟར་བརྩི་སྟངས་མ་འདྲ་བ་གཉིས་ཆགས་བསྡད་ཡོད་རེད། ད་ས་ཡ་དེ་སྔོན་ལ་བརྩི་གི་ཡིན། བྱེ་བ་དེ་སྔོན་ལ་བརྩི་གི་ཡིན་ཟེར། ཡིན་ན་ང་ཚོ་ལ་ཐ་སྙད་ཕྱུག་པོ་དེ་ཡོད་རེད། ད་རེས་དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་འབྱེད་ཀྱི་གཏམ་བཤད་ནང་གསུངས་པ་ནང་བཞིན་ང་ཚོ་ལ་ཐ་སྙད་ཧ་ལས་པ་ཕྱུག་པོ་ཡོད་རེད། དེ་ནས་ཡར་ད་རུང་དུང་ཕྱུར་དང་ད་ཧ་ལས་པ་གི་མང་པོ་གྲངས་ཀ་བགྲང་ཡ་ང་ཚོ་ལ་རྩ་བ་ཉིད་ནས་དཀའ་ངལ་ཡོད་མ་རེད། དེ་བྱས་ཏེ་བེད་སྤྱོད་བཏང་དགོས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་བྱས་ཏེ་ང་ཚོ་གི་རྩིས་གཞི་དེ་འབུམ་ནས་བརྩིས་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་མ་འོངས་པར་དེའི་ཐོག་ལ་ནི་གོམ་པ་སྤོ་ཐུབ་ན་ཡག་པོ་འདུག་མ་གཏོགས་ནི་ས་ཡ་དང་བྱེ་བ་གཉིས་དེ་སུ་སྔོན་ལ་བརྩི་གི་ཡིན་ཟེར་ཡག་གི་སྐད་ཆ་གཅིག་དེ་ལ་བསྡད་ཀྱི་འདུག་དེ་ནས་ད་ལྟ་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་དགོངས་འཆར་གྱི་ནང་ལོགས་ལ་ཕེབས་བསྡད་པ་ནང་བཞིན་གྱི་ཤོག་གྲངས་དྲུག་པ་ནང་ལ། སྔོན་རྩིས་འཆར་རྩིས་ཚོགས་ཆུང་གི་ལས་མཇུག་མ་རྫོགས་སྔོན་ལ་སྔོན་རྩིས་དེབ་པར་སྐྲུན་བྱས་ཚེ། ཡིག་ཆ་བརྗེ་སྦྱོར་དང་ནོར་བཅོས་དགོས་རིགས་གནང་ཐབས་བྲལ་བས་ཟེར་ཏེ་འདི་རྒྱུ་མཚན་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་མཐའ་མ་དེ་གཏན་འབེབས་གནང་དགོས་ཡོད་རེད། ནོར་བཅོས་ཚང་མ་དེ་གི་གནང་དགོས་ཡོད་རེད། དེ་ཡིན་ཏེ་དེའི་སྔོན་ནས་མར་འགྲོ་ནས་རྡ་ཤོད་ལ་འགྲོ་ནས་ཡི་གེ་དེ་པར་ཞུ་ཡ་དེ་དེ་འདྲའི་བྲེལ་བ་ག་འདྲ་ཡོད་ན། ཡིག་ཆ་པར་ཆོག་ཆོག་བྱས་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་མཐའ་མའི་གཏན་འབེབས་དེ་གྲུབ་པ་དང་། ཨ་ནི་ཤོག་གུ་ལ་པར་རྒྱག་ཡ་དེ་ཁོ་ཆུ་ཚོད་ཁ་ཤས་ཀྱི་ལས་ཀ་ཡིན་དུས་དེ་སྔོན་ལ་མ་པར་རོགས་བྱས། སྔོན་རྩིས་ཀྱི་དེབ་དེ་གི་ནང་ལ་ནོར་འཁྲུལ་མང་པོ་ཅིག་སྔོན་མ་ཐོན་བསྡད་པ་རེད་བ། ང་ཚོ་དེ་བྱས་ཏེ་ཨ་ནི་ཉེས་པ་ལ་ཉེས་པ་ལ་མཐོང་སླན་ཆད་མི་བྱེད་པའི་དམ་བཅའ་ཚང་མ་བྱས་ཡོད་པ་འདི་དང་། དེ་འདྲའི་གི་མ་ཡོང་ཡ་ལ་ང་ཚོ་ཚང་མ་ཁ་རོག་རོག་ཁ་པོ་ཤིག་ཤིག་བྱས་ནས་ད་གང་ལྟར་སྔོན་རྩིས་ཀྱི་ས་ཡ་ག་ཚད་ཡོད་པ་ཡིན་ན་ཚང་མ་མ་འོངས་པ་གི་ལོ་རྒྱུས་ཀྱི་དེབ་ཐེར་ནང་ལྷག་ཡ་དེ་སྔོན་རྩིས་ཀྱི་དེབ་འདི་ཆགས་བསྡད་ཡོད་རེད། དེ་གི་ནང་ལ་ནོར་འཁྲུལ་མང་པོ་ཅིག་བྱུང་བསྡད་པ་ཡིན་ན་ནི་ཡག་པོ་ཆགས་ཀྱི་ཡོད་མ་རེད། འོ་དེ་བྱས་ཏེ་མ་འོངས་པ་ལ་དུས་ཚོད་ཐོག་ལ་དགོངས་པ་བཞེས་ཀྱི་འདུག་ལ། ད་ལྟ་དེ་ཚོགས་པ་འཆར་རྩིས་ཚོགས་ཆུང་གི་དགོངས་འཆར་ཕུལ་ཡ་དེ་ལ་ཨ་ནི་ང་རང་འདྲ་བྱས་ན་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། སྤྱི་འཐུས་གཅིག་གིས་ཤོག་སྣ་གཉིས་པ་ནང་ལ་བཀའ་ཤག་སྐབས་16པའི་གི་འོས་བསྡུ་གི་སྤྱི་ལ་ཟེར་ནས་ད་འདི་གསུངས་སོང་། དེ་བཀའ་ཤག་དེ་སྲིད་སྐྱོང་ཡར་ལངས་བསྡད་མཁན་དེ་ཁྲིམས་དང་སྒྲིག་གཞི་ལ་ཡ་དོ་སྣང་མང་པོ་བྱེད་ཀྱི་ཡོད། འོས་བསྡུ་གི་སྒྲིག་གཞི་ཡ་ཆ་ཚང་ཅིག་བལྟས་བྱས་ད་ལྟ་གང་བྱས་པ་དེ་གའི་ཚང་མ་ལོ་འོས་བསྡུ་གི་སྒྲིག་གཞི་གི་དགོངས་དོན་བྱས་བྱས་ལྷག་པར་དུ་འོས་བསྡུ་སྒྲིག་གཞི་གི་དོན་ཚན་23པའི་24པའི་གི་ནང་གསེས་བརྒྱད་པ་དེ་གི་འོག་ནས་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་ན་འདི་བྱས་པ་ཡིན། དེ་ཚོའི་གི་འོག་ནས་ཡང་འོས་བསྡུ་ལས་རིམ་འགྲོ་བསྡད་པའི་སྐབས་ལ་བོད་སྤྱི་པའི་གི་རྩ་དོན་དང་ཨ་ནི་སྤྱི་ཚོགས་ཀྱི་བདེ་དོན་གྱི་ཞབས་ཞུ་མུ་མཐུད་ནས་ཞུ་ཆོག་གི་མ་རེད་ཟེར་ཡ་དེ་ཚིག་གཅིག་བཀོད་ཡོད་མ་རེད། འོས་བསྡུ་སྒྲིག་གཞི་ནང་ང་རང་ཚོའི་གནས་བབ་དེ་མཁྱེན་དགོས་ཀྱི་རེད་མ་གཏོགས་རང་བཙན་ཡོད་མཁན་ལུང་པ་དང་ང་ཚོ་གཅིག་པ་བྱས་ན་འགྲིག་གི་མ་རེད། གལ་སྲིད་སྤྱི་ཚོགས་བདེ་དོན་དང་ཆབ་སྲིད་ཀྱི་ལས་ཀ་དེ་རྒྱུན་འཁྱོངས་ནས་བྱེད་ཆོག་གི་མེད་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་དེ་གས་དེ་འོས་བསྡུ་གི་ལས་རིམ་འགོ་བཙུགས་པ་ནས་བྱས་ནས་གཞུག་གུ་བར་དུ་ཅིག་ཆ་ཚང་ཅིག་ང་ཚོ་བོད་སྤྱི་པའི་ལས་ཀ་མཚམས་བཞག་དགོས་རེད། དེ་ཆགས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ལས་སྤྱི་ཡོངས་ནས་དགོངས་པ་བཞེས་དགོས་ཡ་དང་ད་ལྟའི་སྒྲིག་གཞི་དང་མཐུན་བྱས་འགྲོ་བསྡད་ཡོད་ཟེར་ནས་འདི་ཞིག་ཞུ་གི་ཡོད། དེ་ནས་ ད་ལྟ་བོད་མིའི་སྒྲིག་འཛུགས་ལ་ངོས་ལེན་ཡོད་ཟེར་ཡ་དེ་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད་གསུངས་པ་རེད། དེ་ནས་བཙན་བྱོལ་བོད་གཞུང་ལ་བསྒྱུར་དགོས་མཐོང་གི་ཡོད་ན་མེད། དེ་བསྒྱུར་དགོས་མཐོང་གི་ཡོད་མ་རེད། དེ་རྒྱ་གར་ནང་ལོགས་ལ་ང་ཚོ་གནས་སྟངས་དེ་ཁག་ཁག་རེད། རྒྱ་གར་ནང་ལོགས་ལ་ཡང་བཙན་བྱོལ་བོད་གཞུང་གི་ཚབ་ལ་བོད་མིའི་སྒྲིག་འཛུགས་ཟེར་ནས་བཟོ་དགོས་ཡ་དེ་མ་འོངས་པའི་ཁྲིམས་དང་དེ་འདྲའི་གི་དཀའ་ངལ་མ་འཕྲད་ཡག་ཆེད་དུ་བཟོ་བ་རེད། ད་ལྟ་ཡིན་ནའི་འདི་ལ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། རྒྱལ་ཁབ་གཞན་པ་གཅིག་གིས་ད་ལྟ་སྔོན་རྩིས་ཀྱི་ཆེད་དུ་བཙན་བྱོལ་བོད་གཞུང་ངོས་འཛིན་བྱེད་ཀྱི་ཡིན་ཟེར་ཡ་འདི་གི་རང་བཞིན་གྱིས་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་བསྒྱུར་དགོས་ཡ་གི་གནས་སྟངས་མཐོང་གི་མི་འདུག་ཆགས་ཀྱི་ཡོད་མ་རེད་ཟེར་ནས། ཞེས་འདི་རེད། ད་གཞན་པ་གསུང་ཡས་དེ་ད་ག་རང་རེད། ཆབ་སྲིད་དང་དངུལ་དེ་གལ་ཆེ་ཆུང་སྐོར་དེ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ལ་སྤྲོད་ཀྱི་ཡོད་མ་རེད། བཙན་བྱོལ་བོད་གཞུང་ལ་སྤྲོད་ཀྱི་ཡོད། ད་དེ་འདྲའི་རང་འགྲེལ་བཤད་བརྒྱབ་བསྡད་པ་ཡིན་དེ་ང་ཚོ་ང་རང་ཚོ་སྐོར་ར་འདྲ་ཐེབས་བྱས་བསྡད་བསྡད་རེད། ད་དུས་ཚོད་དེ་འདྲའི་འདྲ་ཞིག་བཏང་བྱས། ད་ལྟ་ཐ་སྙད་འདི་བེད་སྤྱོད་བཏང་སྟངས་འདིར་བལྟས་བྱས་ད་བོད་མིའི་སྒྲིག་འཛུགས་ལ་སྤྲད་ཀྱི་ཡོད་མ་རེད། བཙན་བྱོལ་བོད་གཞུང་ལ་སྤྲད་ཀྱི་ཡོད་རེད་ཟེར་ཡ་འགྲེལ་བཤད་དེ་འདྲ་སྐྱོན་བཞག་པ་ཡིན་ན། ཨ་ནི་ད་མི་མང་མགོ་འཁོར་ཡས་བཟོ་འདྲ་ཞིག་མ་གཏོགས་དོན་དག་གང་ལ་ང་ཚོ་སུ་གཅིག་ལ་ཕན་གྱི་ཡོད་མ་རེད། གནད་དོན་ག་རེ་ཡིན་པ་ཡིན་ན་ནང་དོན་དེ་ཡག་པོ་ཅིག་རྟོགས་པ་དེ་ཨ་ནི་འཛིན་སྐྱོང་ལ་དྲི་བ་བཏང་པ་འདྲ་བྱས་ན་དྲི་བ་ཡིན་ནའི་ཚད་ལྡན་ཡོང་གི་རེད་ལ་ལན་ཡིན་ནའི་ཚད་ལྡན་ཅིག་ཡོང་གི་རེད་པ། འོ་འདི་དགོངས་པ་བཞེས་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ད་དེ་ནང་ལོགས་ལ་ཡང་ཧ་གོ་མ་བྱུང་འདྲ་བོ་བསྡད་བསྡད་པ་བཟོ་འདྲ་བོ་དེ་འདྲའི་ཟེར་ཡ་ད་ཐ་སྙད་བེད་སྤྱོད་བཏང་མི་དགོས་ཡ་མང་པོ་ཅིག་བཏང་གནང་གི་འདུག་ད་འདི་སོ་སོ་སོའི་དགོངས་པ་བཞེས་ཡ་རེད། ཨ་ནི་དེ་ནས་ད་ད་ལྟ་དངུལ་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཨ་ནི་སྤྱི་ཚོགས་བདེ་དོན་ལ་ཡང་བེད་སྤྱོད་མང་ང་བཏང་གི་འདུག་ཨ་ནི་ཆབ་སྲིད་ལ་ཡང་འགྲོ་སོང་ཞེ་དྲག་བཏང་གི་མི་འདུག་ཟེར་ཡ་དེ། དེ་ཟླ་ཉིན་གྲོས་ཚོགས་དེ་བ་ནས་གླེང་སློང་ཅིག་བྱུང་སོང་། དཔལ་ལྡན་ཚོགས་གཙོ་མཆོག་གིས་མང་ཚོགས་གསུང་བཤད་ཞིག་ནང་ལ་བཀའ་སློབ་གནང་ཡིན་གསུངས་པ་རེད། ད་རིང་དབུ་འབྱེད་གཏམ་བཤད་ཀྱི་གསུང་བཤད་སྐབས་ལ་ཡིན་ནའི་དེའི་སྐོར་ལ་ནན་པོ་བྱས་ནས་བཀའ་གནང་སོང་། བཀའ་གནང་བ་ཚོ་ང་ཚོའི་སེམས་ལ་བཞག་གི་ཡོད། ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་དུས་ཙམ་པ་རྒྱ་ཆེ་ས་ནས། བཀའ་ཤག་སྐབས་16པའི་ལས་ཀ་ག་རེ་བྱས་པ་ཡིན་ནའི་འཕྲལ་ཕུགས་རྒྱང་གསུམ་ལ་བསམ་བློ་བཏང་ནས་བྱེད་ཀྱི་ཡོད་མ་གཏོགས་གཅིག་གིས་གནད་དོན་བྱེ་བྲག་པ་གཅིག་པོ་གཅིག་སྒང་ལ་ཡང་ཨུ་ཚུགས་བརྒྱབ་འགྲོ་བཞག་པའི་སྐད་ཆ་དེ་འདྲ་གང་ཡང་མ་རེད། དེ་ཡང་གྲོས་ཚོགས་འདིའི་ནང་ལོགས་ལ་དྲི་བ་རབ་དང་རིམ་པ་ལ་ཡང་ལན་རྒྱབ་ཀྱི་རྒྱབ་ཀྱི་བྱས་ནས་གྲོས་ཚོགས་ཀྱི་བཀའ་འཁྲོལ་ཞུས་བྱས་ང་ཚོ་འགྲོ་བཞག་པའི་གནས་སྟངས་ཤིག་རེད་མ་གཏོགས་གཅིག་གིས་བཀའ་ཤག་གི་འདོད་པ་གང་ཡོད་བྱས་བྱས་འགྲོ་བཞག་པ་དེ་འདྲ་ཡང་གང་ཡང་མ་རེད། བཀའ་ཤག་གི་ལས་ཀ་བྱེད་བསྡད་ཡ་དེ་ཡང་ཐབས་ཇུས་དང་ལྡན་པའི་གི་ཐོག་ནས་གྲོས་ཚོགས་འདི་ནང་ལ་འགྲེལ་བཤད་ཞུས་ཡོད་ལ། ད་རིང་གི་འདི་ནང་ལོགས་ལ་མ་འོངས་པ་རང་ཁ་རང་གསོ་བྱེད་ཡ་དེ་གི་རང་ཁ་ཁ་ཕྱོགས་དེ་ག་འདྲ་ཞིག་སྒང་འགྲོ་དགོས་ཀྱི་ཡོད་མེད་དེ་གའི་དེ་གསལ་པོ་བྱས་ནས་ཞུས་ཡོད། ད་ཚིག་དེ་གའི་དེ་ལ་གཟིམ་གནང་ནས་ཨ་ནི་ད་ལྟ་བཀའ་ཤག་གི་ལས་དོན་བྱེད་ཕྱོགས་འདི་ཚོ་ལ་ཡང་འགྲིག་གི་ཡོད་མེད། གལ་སྲིད་རྩ་བ་ཉིད་ནས་འགྲིག་གི་མི་འདུག་དགོངས་ཀྱི་ཡོད་པ་ཡིན་ན། གྲོས་ཚོགས་ཀྱིས་བཀའ་གནང་ན་འགྲིག་གི་རེད། སྔོན་རྩིས། ད་ལྟ་ཡིན་པ་ཡིན་ནའི་ང་ཚོའི་ནང་སྲིད་ཀྱི་ལས་ཀ་འདི་གཞིས་སྤོས་ལས་གཞི་འདི་ལོ་ཁ་ཤས་ཤིག་འགྲོ་དགོས་རེད་མ་གཏོགས་གཅིག་གི་ལོ་གཅིག་གཉིས་ནང་ལ་ཚར་ཡག་གི་སྐད་ཆ་དེ་རེད་མ་རེད། གྲོས་ཚོགས་ཚོགས་ཐེངས་རེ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 ་ལ་ང་ཚོ་འདི་ཕལ་ཆེར་བཀའ་བཀྱོན་ཟེར་དགོས་མདོག་ཁ་པོ་རེད། བཀུར་འོས་སྤྱི་འཐུས་རྣམ་པ་ས་ནས་ཡིན་ནའི་འདི་ལས་ཀ་འདི་མཇུག་མ་འགྲིལ་གྱི་བར་དུ་གཅིག་གི་ད་འགོ་བཙུགས་བྱས་པ་ར་དེ་བ་ཅིག་ལ་ཡ་འགྲིག་གི་མི་འདུག་ཟེར་ནས་གསུངས་ཡོང་པ་ཡིན་ན་ག་བ་སླེབས་ཀྱི་རེད། ང་ཚོ་ལས་ཀ་བྱེད་སྟངས་ག་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་རེད། རེད་བ། འདི་ཚོ་གཟིགས་དགོས་རེད། སྤྱི་ཡོངས་ནས་བོད་སྤྱི་པའི་འཐབ་རྩོད་ཟེར་དུས་ཙམ་པ་ལ་ང་ཚོ་ཆབ་སྲིད་རྐྱང་པ་ཞིག་ལབ་པ་ཡིན་ན་ཆབ་སྲིད་ལ་ཡ་དཔེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆབ་སྲིད་སྡེ་ཚན་ནང་ཚུད་ཀྱི་ཡོད་རེད། བདེ་སྲུང་ཆབ་སྲིད་སྡེ་ཚན་ནང་ཚུད་ཀྱི་ཡོད་རེད། ཕྱི་དྲིལ་ལས་ཁུངས་ཆབ་སྲིད་སྡེ་ཚན་ནང་ཚུད་ཀྱི་ཡོད་རེད། བཀའ་དྲུང་ཡིག་ཚང་ཆབ་སྲིད་སྡེ་ཚན་ནང་ཚུད་ཀྱི་ཡོད། ད་ལྟ་ང་ཚོ་འགྲོ་སོང་གི་བརྒྱ་ཆ་དེ་མར་ཕབ་ཡོང་དུས་ཙམ་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་ཕྱག་ལས་དེ་འདྲ་ཞིག་གནང་གི་ཡིན། ང་ཚོ་དངུལ་དེ་འདྲ་ཞིག་དགོས་ཀྱི་འདུག་ཨ་ནི་ད་ལྟ་བར་དུ་རྒྱབ་གཉེར་མ་བྱས་པ་བཀའ་ཤག་གིས་རྩ་བ་ཉིད་ནས་ཞུས་མེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྔོན་རྩིས་ག་རེ་ཡར་ཕུལ་ཡོད་པ་ཡིན་ནའི་དངུལ་སྐར་མ་གཅིག་ད་ལྟ་བར་དུ་བཅག་མ་མྱོང་། ཆབ་སྲིད་ཀྱི་ཕྱག་ལས་གནང་གི་ཡིན་ན་རྒྱབ་སྐྱོར་ཡོད་ཞེས་ནས་ཞུས་ཡོད་མ་གཏོགས་གཅིག་གིས་ཆབ་སྲིད་ཀྱི་ལས་དོན་ལ་ཡ་སྤྱི་འཐུས་ལྷན་ཚོགས་འདི་གནང་བ་ཡིན་ན་ང་ཚོས་འདི་དངུལ་འགྲོ་སོང་བཏང་ཐུབ་ཀྱི་མི་འདུག་ཐབས་ཤེས་བྱེད་ཐུབ་ཀྱི་མི་འདུག་ཟེར་དུས་ནམ་ཡང་སྐབས་16པའི་བཀའ་ཤག་གིས་བྱས་མ་མྱོང་། གནང་ཡ་ཡོད་ན་སྤྱི་འཐུས་ཚོའི་ངོས་ནས་གནང་དང་། ལས་གཞི་བཟོས་གནང་དང་། འགྲོ་སོང་ག་ཚོད་བཏང་ཐུབ་དགོས་ཀྱི་འདུག་འདི་ང་ཚོ་ལ་གསུངས་དང་། འཆར་འབུལ་གནང་དང་། ཡང་མིན་ན་རྣམ་པ་ཚོ་ལ་ཐག་གཅོད་གནང་གི་ཡོད་རེད། འཆར་འབུལ་འཛིན་སྐྱོང་བརྒྱུད་ནས་འགྲོ་ཡ་གཅིག་པོ་ཅིག་རེད་བ། དེ་ང་ཚོ་བྱེད་ཆོག་གི་རེད་བ། ད་ལྟ་གསུང་བབ་ལ་བལྟས་པ་ཡིན་ན་བཀའ་ཤག་སྐབས་16པ་འདི་གི་ཆབ་སྲིད་སྒང་དོ་སྣང་བྱེད་ཀྱི་མེད་པའི་བཟོ་འདྲ་ཅིག་བཀའ་ཤག་རེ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 ་གིས་དོ་སྣང་བྱེད་སྟངས་དང་འདི་བལྟས་ཡོང་དུས་ཁྱོན་ཡོངས་ཀྱི་འགྲོ་སོང་འདི་ཆེར་ཞེ་དྲག་ཕྱིན་ཡོད་རེད། འདི་ང་ཚོའི་བྱས་རྗེས་ཡིན་ལབ་ཀྱི་ཡོད་མ་རེད། ཁོ་ལོ་རེ་1959ལ། 1960ཐམ་པ་ནས་བོད་མིའི་སྒྲིག་འཛུགས་འགོ་ཚུགས་པ་ནས་བྱས་ནས་སྔོན་རྩིས་ཀྱི་འགྲོ་སྟངས་ཚོ་བལྟས་པ་ཡིན་ན་ལོ་ལྔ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 ་ལ་ཡ་ལྡབ་འགྱུར་ལྡབ་འགྱུར་འཕར་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་ཡིན་ནའི་འཕར་ནས་འགྲོ་གི་ཡོད་རེད། དེ་ཞེ་པོ་ཅིག་གིས་བྱས་བཞག་ཡོད་ལབ་པའི་སྐད་ཆ་མ་རེད་དེ། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་གླེང་སློང་མང་པོ་ཅིག་བྱས་སྡོད་ཀྱི་ཡོད་དུས། གྲོས་ཚོགས་ནང་ལོགས་ལ་གླེང་སློང་མང་པོ་ཅིག་བྱས་སྡོད་ཀྱི་ཡོད་དུས། མཁྱེན་ན་བསམ་ནས་ང་ཚོས་དེ་ཕུལ་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ། ང་ཚོའི་བོད་སྤྱི་པའི་གི་འཐབ་རྩོད་ཀྱི་རྨང་གཞི་དེ་སུ་ཆགས་བསྡད་ཡོད་རེད། བཙན་བྱོལ་བོད་མི་དེ་ག་དེ་ཆགས་བསྡད་ཡོད། བཙན་བྱོལ་བོད་མི་མེད་ན་འཐབ་རྩོད་ག་རེ་བྱེད་དགོས་རེད། སུས་བྱེད་ཀྱི་རེད། བྱས་ཙང་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འདི། སྒྲིག་འཛུགས་འདི་དང་དེའི་གི་མི་མང་འདི་གའི་དེ་བར་ལ་འབྲེལ་བ་ཡག་པོ་བཟོས་པའི་ཐོག་ནས། ང་ཚོ་མ་འོངས་པ་འཐབ་རྩོད་ལོ་40 50 60་གནས་དགོས་ཀྱི་ཡོད་པ་ཡིན་ནའི་གནས་ཐུབ་ཡ། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ལས་བསྐྱོན་བཞག་པ་ནང་བཞིན་བྱས་ནས། ད་ལྟ་འདས་པའི་ལོ་66 67་རིང་ལ་ང་ཚོ་གནས་ཐུབ་པ་རེད་བ། མ་འོངས་པ་ཡིན་ནའི་ང་ཚོ་རེ་བ་བཟང་ས་ནས་རྒྱབ་དགོས་རེད། བོད་ལ་ཕར་ལོག་ཐུབ་ཡ་གང་མགྱོགས་མགྱོགས་རྒྱབ་དགོས་རེད་དེ། གལ་སྲིད་མར་ཅིག་དེ་བ་མར་གནས་དགོས་བྱུང་བ་ཡིན་ན། འདི་མར་རྒྱུན་གནས་བྱས་ནས་ཡག་པོ་བྱས་ནས་གནས་ཐུབ་ཡ། སོ་སོའི་མི་དེ་གས་དེ་སོ་སོས་བདག་པོ་ཡག་པོ་རྒྱབ་བྱས། མ་འོངས་པ་བོད་པའི་འཐབ་རྩོད་ནང་ལོགས་ལ་བོད་པས་འགན་འཁྱེར་འགྲོ་དགོས་རེད་མ་གཏོགས་གཅིག་གིས་འགྲོ་མཁན་ཡོད་མ་རེད་བ། བྱས་ཙང་གྲོས་ཚོགས་འདི་ནང་ལ་རབ་དང་རིམ་པ་སྙན་སེང་ཞུས་པ་ནང་བཞིན་བྱས་ནས། དཀའ་ངལ་གཅིག་དེ་གཞོན་སྐྱེས་མང་པོ་གཅིག་གཞིས་ཆགས་ནས་ཐོན་འགྲོ་གི་འདུག་དེ་གིས་གཞིས་ཆགས་ཁྱོན་ཡོངས་ལ་དཀའ་ངལ་འཕྲད་ཡོང་གི་འདུག་ལྷག་པར་དུ་གཞིས་ཆགས་འབྲིང་བ་ཚོ་ནང་ལ་དཀའ་ངལ། སློབ་གྲྭ་དང་དེ་ཚོ་དཀའ་ངལ་འཕྲད་ཡོང་གི་འདུག་ད་འདིའི་དཀའ་ངལ་སེལ་ཡག་གི་ཆེད་དུ། ཨ་ནི་སྡོད་ཁང་མེད་མཁན་དེ་གས་དེ་གཞིས་ཆགས་ཆེ་བ་ནང་ལ་སྤོ་ཐུབ་ན། ཨ་ནི་གཞིས་ཆགས་དེ་གས་དེ་ཚགས་ཚུད་པོ་ཅིག་ཡོང་བྱས། གཞིས་ཆགས་དེ་གས་ཚགས་ཚུད་པོ་བྱུང་བ་ཡིན་ན། ད་ལྟ་བར་དུ་ང་ཚོ་བོད་པའི་གི་སྐད་ཡིག་སློབ་གྲྭ་ཚོ་བརྒྱུད་ནས། བོད་པའི་གི་ཆོས་དགོན་སྡེ་ཚོ་བརྒྱུད་ནས། བོད་པའི་གི་སྒྱུ་རྩལ་ཚོ་རིག་གཞུང་བརྒྱུད་ནས། དེ་ཚོ་བསྟི་གནས་ཚོ་བརྒྱུད་ནས་ང་ཚོ་ད་ལྟ་དེ་འཐབ་རྩོད་མུ་མཐུད་ནས་གནས་བསྡད་ཡོད་རེད། འཛམ་བུ་གླིང་གི་ག་རེ་ཟེར་དགོས་རེད། བསྟོད་བསྔགས་སུ་འོས་པའི་གི་སྒྲིག་འཛུགས་གཅིག་དང་། ཨ་ནི་སྤྱི་ཚོགས་གཅིག་ང་ཚོ་ནང་བཞིན་ཡོད་མ་རེད་བ། འཛམ་བུ་གླིང་འདིའི་ནང་ལོགས་ལ། དེ་ང་ཚོ་སྤོབས་པ་ཆེན་པོ་བྱས་ནས་ངོམ་ཐུབ་ཡ་དེ་ཁྱོན་ཡོངས་ཀྱི་གནས་བབ་ལ་བལྟས་ནས་ཡོང་གི་ཡོད་རེད་མ་གཏོགས། གཅིག་གི་གནད་དོན་གཅིག་གཅིག་པོ་གི་ཐོག་ནས་མ་རེད་བ། དཔེར་ན་ད་ལྟ་འགྲོ་བཞིན་པའི་ལོ་འདྲ་བོ་ཕྱིན་པ་ཡིན་ནའི། ང་ཚོ་འགྲོ་སོང་མང་ཤོས་བཏང་ཡོད་ཆབ་སྲིད་སྒང་ལ། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་བོད་མི་མང་སྤྱི་འཐུས་ལྷན་ཚོགས་གོ་སྒྲིག་ཞུས་གནང་བ་རེད། དེའི་ནང་ལོགས་ལ་ཆ་ཤས་གཅིག་རོགས་ཚོགས་ནས་རག་ཡོད་རེད། ཆ་ཤས་གཅིག་ང་ཚོ་བཏང་དགོས་ཡོད་རེད། དེ་ནང་བཞིན་གྱི་བོད་དོན་དམིགས་བསལ་རྒྱལ་སྤྱིའི་བོད་དོན་དམིགས་བསལ་འབྲེལ་མཐུད་ཚོགས་ཆེན་གྱིས་ད་ལོ་ཚོགས་གནང་བ་རེད་བ། དེ་ཚང་མ་ལོ་ཆབ་སྲིད་ཀྱི་འགྲོ་སོང་མ་རེད་པས་ནི། རོ། ཆབ་སྲིད་ལབ་དུས་ཙམ་པ་ལ་རྡོག་རྡོག་ཅིག་བླང་ཡ་ཡོད་མ་རེད་ད། བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ད་ལྟ་འདིའི་ནང་ལོགས་ལ་ཚང་མ་ལོ་དོན་གཅོད་ཀྱི་གླ་ཆ་རེད་ད། ཆབ་སྲིད་ཟེར་ཡ་འདི་ཚོ། དེ་དོན་གཅོད་གཅིག་པོ་མ་རེད། དོན་གཅོད་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་དོན་གཅོད་ཚང་མ་ཡོད་རེད། བདེ་སྲུང་ད་གིན་ཞུས་པ་ནང་བཞིན་བདེ་སྲུང་ཡོད་རེད། བཀའ་དྲུང་ཡིག་ཚང་ཡོད་རེད། སྤྱི་འཐུས་ལྷན་ཚོགས་ཡོད་རེད། འདི་ཚང་མའི་གི་འགྲོ་སོང་དེ་23%ནང་ཚུད་ཀྱི་ཡོད་རེད། ལོ་ནས་ལོ་བྱས་པ་ཡིན་ན་ཆབ་སྲིད་སྒང་ལ་འགྲོ་སོང་བཏང་ཡ་མང་རུ་འགྲོ་ཡོད་རེད་མ་གཏོགས། གཅིག་གིས་གཞན་པ་སྒང་ལ་འགྲོ་སོང་མང་པོ་བཏང་གི་འདུག་ལབ་ནས་ཆབ་སྲིད་སྒང་ལ་འགྲོ་སོང་ཉུང་རུ་བཏང་ཡོད་ན་བཀའ་བཀྱོན་ཕེབས་ན་འགྲིག་གི་རེད་བ། དེ་མང་རུ་མང་རུ་འགྲོ་བསྡད་ཡོད། དེ་གྲངས་ཀ་སྟོན་དགོས་བྱུང་ནས་སྟོན་ཆོག་དེ་ཚོ་དངོས་ཡོད་གནས་ཚུལ་མཁྱེན་པ་ཡིན་ན། ཨ་ནི་གཅིག་ཕྱི་ལོགས་ལ་གོ་བརྡ་སྤྲད་ཡ་དེ་ཕལ་ཆེར་བཀའ་ཤག་འདི་གི་ཆབ་སྲིད་ལ་དོ་སྣང་ཞེ་དྲག་ཅིག་བྱེད་ཀྱི་མེད་པའི་རྣམ་པ་བཟོ་འདྲ་ཅིག་ཏུ་ཐོན་བསྡད་པ་ཡིན་ན། ད་ང་ཚོར་ད་ཁྱད་པར་གང་ཡང་མི་འདུག་ང་ཚོ་ཕར་ཚུར་ངོ་ཤེས་ཀྱི་ཡོད་རེད་བ། ད་ཚང་མ་ནང་མི་གཅིག་ནང་བཞིན་རེད་བ། ཡག་སྡུག་བཤད་བསྡད་ཀྱི་ཡོད་རེད་བ། ཡིན་ནའི་ཕྱི་ལོགས་ལ་ཉན་མཁན། བོད་ནང་ལོགས་ལ་ཉན་མཁན་ལྷག་པར་གོ་སྐབས་ཡོད་པ་ཡིན་ན། དེ་ཚོ་གི་སེམས་ནང་ལ་ག་རེ་བསམ་གྱི་རེད། བོད་པའི་སྤྱི་ཚོགས་དེ་ད་ཡར་རྒྱས་འགྲོ་ས་མེད་མཁན་ལམ་ཁ་ཅིག་ལ་སྐྱེལ་བཞག་བཞག་ཟེར་ཡ་བསམ་གྱི་རེད། སོ་སོ་སོའི་རྐང་པ་དེ་སོ་སོ་སོས་མར་འཐེན་བྱས། རེད་བ། འདུག་བྱས་བསྡད་པ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་མཐོང་སྣང་འདྲ་བོ་དེ་ག་འདྲ་ཞིག་འགྲོ་གི་རེད། རེད་བ། དེ་ཚོ་ལ་དགོངས་པ་བཞེས་དགོས་ཡ་གི་གནད་འགག་བྱས་ཙང་། བཀའ་ཤག་གི་འཕྲལ་ཕུགས་རྒྱང་གསུམ་བསམ་བློ་བཏང་འགྲོ་གི་ཡོད་ལབ་དུས། འཕྲལ་སེལ་གྱི་སྡོད་ཁང་མེད་མཁན་དེ། བོད་ནས་ཚུར་ཡོང་མཁན་ཚོ། སྔས་མ་དང་པོ་སླེབས་མཁན་ཚོ་ཚང་མ་ལོ་རྒྱ་གར་གྱི་གཞིས་ཆགས་བསྐྲུན་པ་རེད་བ། ཁང་པ་བརྒྱབ་ནས་སྤྲད་པ་རེད་བ། བར་དུ་སླེབས་མཁན་ཚོ་ལ་སྐར་མ་གཅིག་མེད་པ། གང་ཡང་མེད་པ་དང་། དེ་གས་ཀྱི་བདེ་སྡུག་ལྟ་དགོས་འདུག་གསུང་མཁན་རྣམ་པ་ཚོ་གྲོས་ཚོགས་ནང་ལོགས་ལ་ཡོད་རེད་བ། མང་པོ་ཅིག་ད་འདི་ལྟ་ག་འགྲོ་དུས་འདི་འགྲིག་གི་མི་འདུག་གསུང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་ལས་ཀ་འདི་ཚོ་གས། ཨོ་ད་ག་འདྲ་རེ་ཅིག་རེད་གི་ཡོད་ན་བསམ་བསམ་འདྲ་བོ་ཅིག་ཡིན་ནའི། ང་རང་ཚོ་ཡིད་ཆེས་བརྟན་པོ་ཐོག་ནས་འགྲོ་བསྡད་ཀྱི་ཡོད། ང་ཚོས་འཆར་འབུལ་ཞུ་དགོས་ཡ་དེ་ཞུས་ནས་ཕྱིན་པ་རེད། ད་ལྟ་བར་དུ་བཀའ་ཤག་སྐབས་16པའི་གི་རེད་བ། ད་ལྟ་ཡིན་པ་ཡིན་ནའི། རྣམ་པ་ཚོ་གི་ཐུགས་འདོད་མེད་པ་ཡིན་ན་ལས་གཞི་དེ་ཡོད་རེད། སྔོན་རྩིས་ཀྱི་གྲོས་ཚོགས་རེད། བཀང་ན་འགྲིག་གི་ཡོད་རེད། དེ་འགན་དེ་བཞེས་དགོས་རེད་བ། ཨ་ནི་དེ་ལས་གཞི་དེ་འགྲོ་དགོས་ཀྱི་ཡོད་རེད། ད་དེ་འགྲིག་གི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་གསུངས་བསྡད་པ་ཡིན་ན་ཕན་ཐོགས་འདྲ་བོ་ཅིག་ག་འདྲས་ཡོང་གི་ཡོད་ན། དེ་ལས་ང་རང་ཚོ་གི་ནུས་པ་སྤུངས་དགོས་ས་དེ་ལ་ཡང་སྤུངས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་གཞིས་ཆགས་ཚོ་སྲ་བརྟན་ཡག་པོ་ཅིག་བྱུང་བ་ཡིན་ན། འབྱུང་འགྱུར་ལོ་20 30ལ་ང་ཚོ་འཐབ་རྩོད་མུ་མཐུད་ནས་གནས་དགོས་བྱུང་བ་ཡིན་ནའི། འཐབ་རྩོད་ཀྱི་སྲ་བརྟན་གནས་ཡག་གི་རྒྱུ་གཙོ་བོ་དེ་གཞིས་ཆགས་དེ་ཆགས་ཀྱི་ཡོད་རེད། དེ་བྱས་ཙང་ད་ལྟ་ང་ཚོ་མ་རྩ་ཏོག་ཙམ་ཞིག་རོགས་དངུལ་རག་བསྡད་ཀྱི་ཡོད་པའི་སྐབས་དེ་ལ། རོ། ཁ་ཅིག་གིས་ནི་ད་བོད་མི་སྒྲིག་འཛུགས་བོང་གུ་ཐོན་གྱི་ཡོད་པའི་བཟོ་འདྲ་གནས་སྟངས་འདྲ་གཅིག་རེད། འགའ་ཤས་ནི་བཀའ་མོལ་གནང་དུས་ཙམ་པ་བོད་མི་སྒྲིག་འཛུགས་འགྲོ་སོང་བཏང་ས་མེད་བྱས་བོད་པའི་ལྷུ་ལ་ཞེ་པོ་ཅིག་ཡོད་པའི་བཟོ་འདྲ། དེ་གཉིས་གཉིས་ཀ་བཀུར་འོས་སྤྱི་འཐུས་མང་པོ་གཅིག་གི་སེམས་ནང་ལོགས་ལ་འདུག་ག། ད་དངོས་ཡོད་ག་རེ་ཡིན་པ་དེ་ང་ཚོས་སྙན་སྒྲོན་ཞུ་གི་ཡོད་རེད། དེ་ལ་རེད་བ། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་འདྲ་བོ་ཕྱིན་པ་ཡིན་ནའི་ཁྱོན་ཡོངས་ནས་བསམ་བློ་བཏང་བྱས་འཕྲལ་ཕུགས་རྒྱང་གསུམ་ལ་བསམ་བློ་བཏང་བྱས་ང་ཚོས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། ད་ལྟའི་གི་སྔོན་རྩིས་ཀྱི་གཏམ་བཤད་ནང་ལ་གསལ་པོ་ཞུས་ཡོད། ད་འབྱུང་འགྱུར་གྱི་ལོ་ཁ་ཤས་ཤིག་ནང་ལོགས་ལ་ང་ཚོ་འཛུགས་སྐྲུན་གྱི་ལས་ཀ་ཚོ་ཚར་བ་ཡིན་ན། སློབ་གྲྭ། སྨན་ཁང་། གཞིས་ཆགས་ཀྱི་ལས་ཁུངས། མགྲོན་ཁང་གཅིག་གཅིག་ཟེར་ཡ་འདི་ཚང་མ་ཚར་བ་ཡིན་ན། མ་འོངས་པ་ང་ཚོ་འཛུགས་སྐྲུན་སྒང་ལ་ཞེ་བཏང་དགོས་ཡ་ཡོད་མ་རེད། གཞིས་ཆགས་ཀྱི་གཞིས་ཟུར་ཚོ་གིས་སོ་སོ་སོའི་གི་ད་ལྟ་ང་ཚོ་དེ་བརྒྱ་ཆ་9་ལབ་ཡ་དེ་ག་རེ་རེད་ཟེར་ན། གཞིས་ཆགས་ཀྱི་གཞིས་ཟུར་ཚོ་གིས་གཞིས་ཆགས་སོ་སོ་སོ་ནང་ལ་དངུལ་བླུག་གི་ཡོད་པ་དེ་ང་ཚོ་ནང་གྲངས་ཀ་ནང་སླེབས་ཀྱི་ཡོད་མ་རེད། དེ་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ནང་སླེབས་ཀྱི་ཡོད་མ་རེད་མ་གཏོགས་གཅིག་གིས་ད་ལྟ་ང་ཚོ་དཔྱ་ཁྲལ་བསྡུ་ཡ་དང་དེ་ཚོ་གི་ད་གཙོ་བོ་གྲངས་ཀ་བརྒྱབ་བྱས་བརྒྱ་ཆ་9་དང་91་གི་རྩིས་རྒྱག་ཡ་དེ་འདུག་ཕྱིན་རྒྱབ་ཀྱི་ཡོད་རེད། ད་གཞིས་ཆགས་སོ་སོ་སོའི་གི་གཞིས་ཟུར་དེ་གའི་དེ་གི་གཞིས་ཆགས་སོ་སོ་སོའི་ནང་ལ་ཡང་རོགས་བྱས་ནས་ལམ་ཁ་རྒྱག་ཡ་ཚོ་ག་ལ་གང་འཚམ་ཚར་འགྲོ་གི་འདུག། ད་ང་ཚང་མ་སྐོར་རྒྱག་འགྲོ་བསྡད་ཡོད། གྲོང་སྡེ་རེ་རེ་རེ་ཕྱིན་སྐོར་རྒྱག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཚར་འགྲོ་གི་འདུག། ད་འདི་གའི་ཚར་ན་གཞིས་ཆགས་སྤྱི་ལ་ཕར་སྤུངས་པ་ཡིན་ན་རྒན་གསོ་ཁང་ལ་ཡང་རྒན་གོག་རེ་རེ་རེ་གསོ་སྐྱོང་བྱེད་ཡ་ཡིན་ན། སྔོན་མ་ཡིན་ན་ང་ཚོ་སློབ་ཕྲུག་གསོ་སྐྱོང་བྱ་དགོས་ཀྱི་རེད་བ། དེ་ནང་བཞིན་བྱས་ནས་རྒན་གསོ་ཁང་ལ་རྒན་གོག་གསོ་སྐྱོང་བྱེད་ཡ་ཡིན་ནའི་རེད། ས་གནས་ཀྱི་འཕྲོད་བསྟེན་སྨན་ཁང་གི་འགྲོ་སོང་བཏང་ཡ་ཡིན་ནའི་རེད། དེ་གཞིས་ཆགས་ཆེ་བ་གི་གཞིས་ཟུར་དེ་ཚོ་འགྲོ་སོང་བཏང་ཐུབ་པ་ཡིན་ན། དེ་ང་ཚོ་རང་ཁ་རང་གསོ་ཁ་ཕྱོགས་ལ་འགྲོ་གི་འདུག་བ། བོད་པས་བོད་པ་ལ་རོགས་པ་བྱས་ནས། འཛུགས་སྐྲུན་གྱི་ལས་གཞི་དེ་གའི་ཚང་མ་ཚར་བ་ཡིན་ན། ད་ཁང་པ་རྟག་པར་རེ་ཞིག་མར་གཏོར་བྱས་ཡ་རྒྱག་ཡ་གང་ཡོད་མ་རེད་བ། ཁང་པ་བརྒྱབ་བཞག་པ་དེ་བདག་པོ་ཡག་པོ་ཞིག་བརྒྱབ་བྱས། བཟོ་བཅོས་རྒྱག་དགོས་ཡ་ཚོ་ཏག་ཏག་བརྒྱབ། རྩིས་བཏང་དགོས་ཡ་ཚོ་ལོ་ཁ་ཤས་ཁ་ཤས་ནང་ལོགས་ལ་ཡ་ཏག་ཏག་བཏང་བ་ཡིན་ན། ཨ་ནི་ང་ཚོ་བདག་པོ་ཡག་པོ་རྒྱག་ཐུབ་ཀྱི་རེད་བ། ད་ཁང་པ་དང་དེ་ཚོ་འཛུགས་སྐྲུན་འགྲོ་ཤུགས་བཏང་དགོས་ཡ་མི་འདུག་བ། ད་འཕྲོད་བསྟེན་ལ་མ་བཏང་རང་བཏང་རེད་བ། མ་འོངས་པ། ཤེས་ཡོན་ལ་མ་བཏང་རང་བཏང་རེད་བ། ད་ཆབ་སྲིད་སྒང་ལ་ང་ཚོ་གཞུང་དབང་རྒྱ་ཆེ་རུ་ག་འདྲས་བཏང་ཐུབ་ཀྱི་འདུག། ད་འདི་རྒྱ་ཆེ་རུ་བཏང་བ་ཡིན་ན་དོན་གཅོད་ཀྱི་ལས་བྱེད་མང་རུ་བཏང་བྱས། ཡང་མིན་ན་དོན་གཅོད་མང་རུ་བཏང་བྱས་ག་བ་ག་བ་སྙོབ་ཐུབ་ཀྱི་འདུག། དེ་ཚོའི་སྒང་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཡང་དེ་ཚོ་རེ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 ་ལ་ཐག་གཅོད་རེ་རེ་ལས་དུས་ཚོད་འགོར་གྱི་འདུག་བ། ལས་སླ་པོ་མི་འདུག་བ། འོ་དེ་འདྲའི་གི་གནས་སྟངས་རེད་ཟེར་ནས་བཀའ་ཤག་གིས་ད་ལྟ་བར་དུ་བྱས་བཞག་པ་འདི་གའི་འདི་འཆར་གཞི་དང་ལྡན་པའི་གི་ཐོག་ནས་བྱས་བསྡད་ཡོད། རེད་བ། འདི་གའི་འདི་ཅིག་ཐོལ་བྱུང་བཟོ་འདྲ་དང་བསམ་བློ་ཅིག་མ་བཏང་བྱས་དེ་འདྲའི་བྱས་བཞག་པ་དེ་ནི་རྩ་བ་ཉིད་ནས་མེད། འདས་པའི་ལོ་4་ལྷག་ཙམ་ནང་གཟིགས་པ་ཡིན་ནའི་རེད། ད་ག་རང་ང་ཚོ་མུ་མཐུད་བྱས་འགྲོ་བསྡད་ཡག་གི་གནས་སྟངས་འདྲ་བོ་འདི་འདི་འདྲ་ཞིག་རེད། ད་འདི་འགྲེལ་བཤད་དེ་རིང་པོ་མ་ཞུ་རང་ཞུ་ཐུབ། ག་རེ་ཟེར་ན། བཀུར་འོས་སྤྱི་འཐུས་མང་ཆེ་ཅིག་ཕལ་མོ་ཆེ་ཅིག་གིས་ད་ལྟ་བཞེངས་མཁན་ཕལ་མོ་ཆེ་ཅིག་འདི་སྐོར་ལ་གསུངས་པའི་སོང་ཙང་། འདི་གསལ་པོ་བྱས་ནས་ཞུས་ན་བསམས་སོང་། དེ་ནས་ཆབ་སྲིད་ལ་འགྱུར་བ་མང་དུ་གཏོང་ཐུབ་ཀྱི་རེད་དང་ཟེར་ཡ་ཅིག་འདུག། དེ་ཚོ་དྲན་ག་དེ་ད་མ་ནས་རྩིས་སྐོར་སྟངས་དེ་མ་ཚོ་ང་བསམ་བཏང་དགོས་འདུག། རྩིས་སྐོར་ཡ་དེ་བསམ་བཏང་བྱས། རྩིས་སྐོར་སྟངས་དེ་ལྷན་ཁང་ལྷན་ཁང་དེ་གི་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག། དེ་ཚོ་ནང་ལོགས་ལ་དབྱེ་བ་འདྲ་བོ་དེ་ག་འདྲས་ཕྱེ་དགོས་ཀྱི་འདུག། དེ་ཚོས་མ་འོངས་པ་བསམ་བཏང་དགོས། ད་ལྟ་ང་ཚོ་ལྷན་ཁང་རང་གི་ངོ་བོ་ཐོག་ནས་དབྱེ་བ་ཕྱེ་བྱས། ཨ་ནི་ཆབ་སྲིད་དང་སྤྱི་ཚོགས་བདེ་དོན། སྤྱི་ཚོགས་བདེ་དོན་ལབ་དུས་ཙམ་པ་དེའི་ནང་ལོགས་ལ་ཤེས་རིག་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་དང་ནང་སྲིད་ལས་ཁུངས་དང་དཔལ་འབྱོར་ལས་ཁུངས་བཞི་ཀ་ཚུད་ཀྱི་ཡོད་རེད། བརྒྱ་ཆ་66་དེ་ནང་ལོགས་ལ། ཨ་ནི་གཅིག་གཅིག་གཅིག་མར་དབྱེ་བ་ཕྱེ་བ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཕྱི་དྲིལ་ལས་ཁུངས་ལ་འགྲོ་སོང་མང་ང་ཆགས་ཀྱི་ཡོད། ལྷན་ཁང་རེ་རེ་རེ་བྱས་པ་ཡིན་ན། ད་ནང་སྲིད་དང་ཕྱི་དྲིལ་གཉིས་དེ་མང་ཤོས་འདྲ་བོ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུས་ཡོད། ཨ་ནི། ད་ལྟ་ང་ཚོས་དེ་ཚོ་བྱས་བཞག་པ་འདི་ཚོ་ད་ཆབ་སྲིད་ལ་ཡང་འགྲོ་སོང་ཉུང་རུ་བཏང་གི་ཡོད་པ་དང་། ཨ་ནི་ཅིག་སྤྱི་ཚོགས་བདེ་དོན་ལ་ཡང་མང་རུ་བཏང་གི་ཡོད་པ་འདི་ཚོའི་གི་དཔེ་ད་འཛམ་བུ་གླིང་ལ་ངོ་ཚ་དགོས་ཡ་ཟེར། བོད་ནང་ལོགས་ལ་ངོ་ཚ་དགོས་ཡ་ཟེར། ཐ་སྙད་འདི་འདྲའི་བེད་སྤྱོད་བཏང་གནང་གི་འདུག་གྲོས་ཚོགས་ནང་ལོགས་ལ། དེ་ཚོ་འོས་ཤིང་འཚམས་པ་འདྲ་ཅིག་ཆགས་ཀྱི་ཡོད་རེད་པས། ཨ་ནི་འགྱུར་བ་གཏོང་སྟངས་འགྲིག་གི་མི་འདུག་ཟེར་ཡ་དེ་འདྲའི་གསུངས་གནང་གི་འདུག། ད་གང་ལྟར་འདིའི་རྗེས་དེ་ལ་ད་གསུང་ཡ་དེ་ཡང་ས་ཡ་དང་འབུམ་དེ་སྐོར་དེ་རེད། ད་འདི་སྐོར་ལ་མང་པོ་མང་པོ་ཞུ་ཡ་འདོད་མེད། གང་ལྟར་ད་ལྟ་བར་དུ་ང་ཚོ་བོད་མི་ས་ཡ་6་ས་ཡ་6་ལ་ཚང་མ་ལོག་ཁ་ལ་ད་ག་རང་སྦྱངས་བསྡད་ཡོད་རེད། བོད་ནང་ལ་ས་ཁུལ་ཁག་ཅིག་ལ་ཡ་ཨ་ནི་ཁྲི་འབུམ་བྱེ་བ་ས་ཡ་ཟེར་ཡ་དེ་རེད་ཡོད་ཟེར་གྱི་འདུག། ཁ་ཅིག་ལ་ནི་ས་ཡ་བྱེ་བ་ཟེར་གྱི་ཡོད་རེད། ད་ད་ལྟ་ང་ཚོ་བཙན་བྱོལ་ནང་ལ་འདི་སྦྱངས་བསྡད་ཡོད་དུས་ཙམ་པ་ལ་ཁོ་འདི་མུ་མཐུད་ནས་འགྲོ་བཞག་པ་ཡིན་ན་སྐྱོན་གང་ཡང་ཆགས་ཀྱི་མི་འདུག་བསམ་གྱི་འདུག། ད་འདི་1959་ནས་ཕྱིན་བེད་སྤྱོད་བཏང་བསྡད་པ་ཅིག་རེད། ད་ལྟ་གཞི་ནས་གསར་པ་གི་རྩོད་གཞི་ཆགས་དགོས་ཡ་གི་གནས་སྟངས་ཅིག་གང་ཡང་མི་འདུག་བསམ་གྱི་འདུག། ཨ་ནི། ད་དེབ་པར་སྐྲུན་བྱས་ཚོ་དཔེ་དེབ་པར་སྐྲུན་བྱས་འདི་ཚོ་ང་ཚོས་ལྟ་ཆོག་གི་རེད། དཔལ་འབྱོར་ལས་ཁུངས་ལ་ཉི་མ་ངེས་ཅན་ཅིག་འགོར་རེད་མ་གཏོགས་ཅིག་གིས་ཤོག་གུ་གཅིག་གཅིག་པོ་པར་རྒྱག་གི་ཡོད་མ་རེད། དེ་དེབ་མཐུག་པོ་དེ་གང་འཚམ་པར་རྒྱག་དགོས་ཀྱི་ཡོད་རེད་པ། མང་ཉུང་ལ་མ་ལྟོས་པའི་གི། དེ་བཞིན་དུ་བསམ་པ་ལ་ཡ་འདི་ལས་དུས་ཚོད་ངེས་ཅན་ཅིག་དགོས་ཀྱི་ཡོད་རེད། ཨ་ནི་གལ་སྲིད་མ་འོངས་པའི་གི་ཚོད་དཔག་ཚོགས་ཆུང་དང་ཨ་ནི་ང་ཚོ་འཛིན་སྐྱོང་གི་བར་ལ་ཡ་ཡང་སྐད་ཆ་འདྲ་བོ་ཞིག་ཡོང་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ད་ ཐབས་ཤེས་འདི་འཛིན་སྐྱོང་རང་གི་ངོས་ནས་འགྱུར་བ་བཏང་མ་དགོས་ཡ་དང་། ད་རིང་གི་སྐྱོན་གནད་འདི་གའི་འདི་ལྷན་ཁང་སོ་སོ་སོ་གི་དོ་སྣང་བྱས་བྱས་ཡར་སླེབས་དགོས་ཡ་ཟེར་བ་ཅིག་རེད། འདི་ང་ཚོས་འགན་ཁག་ཐུག་ཐུག་འཁྱེར་གྱི་ཡིན། ཡིན་ནའི་གལ་སྲིད་དེ་ལྟར་མ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་མ་འོངས་པ་གལ་སྲིད་དེབ་པར་མ་རྒྱབ་ཀྱི་སྔོན་ལ་ཉི་མ་ག་ཚོད་ཅིག་བཞག་ཐུབ་ས་རེད་མ་རེད་ཕན་ཚུན་གོ་བསྡུར་བྱས་བྱས་གནང་ཐུབ་དགོས་ཡ་ཅིག་རེད་བསམ་གྱི་འདུག།